བྱེད་ཀྱི་ཡོད་འདྲ་ཆགས་ར། དེ་ཁོ་གིས་ང་ཚོ་ལ་བཙན་དབང་བཏང་རྒྱུ་གི་པུ་རུཕ་དེ་ང་ཚོ་ལ་མེད་ད། ཡིན་ནའི་ང་ཚོ་མཉམ་དུ་བྱུང་བ་གི་གནས་ཚུལ་ཧ་གོ་མཁན་མང་པོ་ཅིག་ཡོད། དེ་ཚོ་པུ་རུཕ་ཡོད་ད། ང་ཚོ་འོ་འདི་ལ། ད་བསྟན་འཛིན་ཆོས་སྐྱིད་ཟེར་ཡ་དེ་གི་ཁ་རྩང་སྐད་ཆ་བཤད་པ་ལ་འོང་དྲང་གནས་ཀྱི་རྒྱུ་མཚན་དང་དཔང་རྟགས་གཅིག་ཀྱང་མི་འདུག་ཁོ་རང་གི་དཔང་རྟགས་ཡོད་རེད། ང་མ་མཐོང་འདུག་ཟེར་གྱི་འདུག་ཁྱེད་རང་སྐད་ཆ་བཤད་པ་ལ་ཡིད་ག་རེ་ཆེ་དགོས་རེད། མི་དེ་ཚོས་རྫུན་མ་བཤད་ཀྱི་རེད་བ། སྤུ་གུ་ལོ་ཆུང་ཆུང་གསུམ་བཞི་ནས་མི་དེ་ཚོས་རྫུན་མ་བཤད་ཀྱི་ཡོད་རེད། དེ་ནས་ལྷག་པར་དུ་ང་ཚོ་མི་ཟེར་ཡ་དེ་གི་སྤྱིར་བཏང་ལྷག་པར་དུ་མགོ་སྐོར་གཏོང་མཁན་དེ་ཚོས་ལོ་ལྔ་དྲུག་ནས་ཀི་སོ་སོ་གི་མགོ་སྐོར་གཏོང་ཡ་གི་སྦྱོང་བརྡར་དུ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀི་དཔང་རྟགས་ཅིག་མེད་པ་ཡིན་ན་ཡིད་ཆེས་རྩ་བ་ཉིད་ནས་ཡོད་མ་རེད་ད། དཔང་རྟགས་མེད་ནས་ཀི་ཡིད་ཆེས་པ་ཡིན་ན་སྤྱི་ཚོགས་ཁོ་རང་རུལ་སུངས་ཆགས་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀི་དཔང་རྟགས་མེད་ནས་དཔང་རྟགས་ལྷག་པར་ཚད་ལྡན་མེད་ནས་ཡིད་ཆེས་ཡ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་མོ་འདྲ་བོ་ཡིན་པ་ཡིན་ན་ཨ་ཅཱ་ར་ཡེ་ཤེས་ཕུན་ཚོགས་གི་མོ་རང་གི་སྤུན་ཀྱག་མ་ཡིན་ན་འདྲ་གི་འདུག་ཚ་མོ་ཡིན་ན་འདྲ་གི་འདུག་དེ་ལ་ལག་པ་འཆང་པ་གི་དཔང་རྟགས་མི་འདུག་ཐ་ན་མོ་རང་གི་དེ་ཚ་མོ་དེ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཚ་མོ་ཡིན་ན་འདྲ་གི་འདུག་སྤུན་ཀྱག་མ་ཡིན་ན་འདྲ་གི་འདུག་དེའི་སྐད་ཆ་བཤད་ཀྱི་ཡོད་མ་རེད། མོ་རང་གི་དེའི་ཚབ་བྱས་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཚ་མོ་སུ་ཡིན་པ་དང་སྤུན་ཀྱག་མ་སུ་ཡིན་པ་ད་ལྟ་ཡང་བསྟན་ཡ་དང་མཐོང་ཡ་དཀའ་པོ་ཅིག་ཡོད་ཀྱི་ཡོད་མ་རེད། དེ་འདྲ་ཅིག་ལ་ང་ཚོ་ག་འདྲ་ཡིན་ནས་ཡིད་ཆེས་དགོས་རེད། མོ་རང་སྐད་ཆ་དངོས་སུ་བཤད་ཀྱི་འདུག་ང་ལ་དཔང་རྟགས་མེད་ཟེར་གྱི་འདུག་དཔང་རྟགས་མེད་དགོས་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ལག་པ་འཆང་པའི་སྐབས་སུ་ངས་གྲ་སྒྲིག་བྱ་གི་མ་རེད་བ་ཟེར་བ་རེད་དེ། ངའི་སྤུན་ཀྱག་མ་དེ་ཚོས་དང་པོ་ནས་ཀྱི་གྲ་སྒྲིག་བྱས་ནས་ཀྱི་ལག་པ་འཆང་དགོས་བསམ་ནས་དཔང་རྟགས་བཙལ་གི་ཐབས་ཤེས་འཐེན་གི་མ་རེད་བ་ཟེར་གི། དཔང་རྟགས་བཙལ་གི་ཐབས་ཤེས་མ་འཐེན་པ་ཡིན་པ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་དཔང་རྟགས་མེད་པ་ཆགས་ནས་མོ་རང་སྐད་ཆ་བཤད་པ་ཚང་མ་བདེན་པ་སྒྲུབ་ན་རྩ་བ་ནས་ཡོང་གི་མ་རེད་བ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སྐྱེས་པ་གི་དེ་དུས་སུ་ལག་པ་ཐུག་པ་དང་ལག་པ་འཆང་པ་དེ་ཚོ་རྒྱུན་ལྡན་འདྲ་བོ་ཅིག་རེད་བ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཀྱི་འདུག་པ་མ་རེད། ད་ཨ་ཅཱ་ར་ཡེ་ཤེས་ཕུན་ཚོགས་ཡིན་པ་ཡིན་ན་ཁོ་དགེ་སློང་རེད་བ། གྲྭ་པ་རེད་བ། གྲྭ་པ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་སོ་སོ་གི་ཉེ་བ་མ་ཡིན་པའི་སྐྱེ་དམན་ལ་ལག་པ་འཆང་པ་ཡིན་ན་སྤྱིར་བཏང་ལྟུང་བ་དང་ཉེས་པ་འབྱུང་གི་ཡོད་རེད། བདེན་པ་རེད། དེ་རེད་མ་གཞི་སྤྱིར་བཏང་མི་སྐྱ་ཅིག་ཡིན་པ་ཡིན་ན་ཁག་པོ་ཅིག་ནན་ཏན་ཅིག་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ཟེར་ཡ་དེ་ཁ་ཆེ་གི་སྤྱི་ཚོགས་འདྲ་བོ་གུ་ཟུ་དོག་པོ་མ་རེད། རྒྱ་གར་གི་སྤྱི་ཚོགས་འདྲ་བོ་ཕྲག་དོག་ཆེན་པོ་དེ་འདྲ་མ་རེད། ངས་རྒྱ་གར་ཚང་མ་ལབ་གི་མེད་ད། རྒྱ་གར་ཚང་མ་ལབ་གི་མེད། རྒྱ་གར་ཧིན་དི་དེ་ཚོ་གུ་ཡངས་པོ་ཡོད་རེད། གང་ལ་གང་འཚམ་གུ་ཡངས་པོ་ཡོད་རེད། ཡིན་པ་ཡིན་ནའང་བོད་པ་དང་སྤྱིར་བཏང་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་དེ་ཚོ་སྐྱེས་པ་དང་བུད་མེད་ཀྱི་བར་ལ་སྤྱིར་བཏང་གུ་ཡངས་པོ་ཡོད་རེད། ཡིན་པ་ཡིན་ནའང་ཡུ་རོབ་ལྟ་བུ་དང་དེ་འདྲ་གི་ད་ནུབ་ཕྱོགས་པ་ལྟ་བུ་དེ་འདྲ་གི་གུ་ཡངས་པོ་ཡོད་མ་རེད་བ། ཡིན་པ་ཡིན་ནའང་སྤྱི་ཡོངས་ཆ་ནས་གུ་ཡངས་པོ་ཡོད་རེད། ཡིན་ནའང་ད་ངོ་བོའི་ཆ་ནས་གི་ང་ཚོ་དེ་དགའ་རོགས་སྒྲིག་པའི་ཁ་ཐུག་ལ་ང་ཚོ་བོད་པ་དེ་ཚོ་སྤྱིར་བཏང་གུ་ཡངས་པོ་ཡོད་རེད། ཡུ་རོབ་ལས་ཀྱང་གུ་ཡངས་པོ་ཡོད་ད། ཡུ་རོབ་འདྲ་བོ་ཡིན་པ་ཡིན་ན་ཕར་ལྟ་ན་གུ་ཡངས་པོ་ཞེ་པོ་ཅིག་རེད། ད་བཟའ་ཚང་དེ་ཚོ་མ་འགྲིག་པ་ཡིན་ན་བཟའ་ཚང་སྒྲིག་ལས་གཞུག་ལ་ཁྱོ་ག་ཡིན་ན་སྐྱེ་དམན་སྐྱེས་མ་ཡི་བཙལ་ན་འགྲིག་གི་ཡོད་མ་རེད། སྐྱེ་དམན་ཡིན་པ་ཡིན་ན་ཁྱོ་ག་མ་གཞི་གཞན་པ་ལ་ཉན་ན་འགྲིག་གི་ཡོད་མ་རེད། ཉིས་བརྒྱ་གཅིག་པ་རྐྱང་རེད། གཅིག་པ་གཅིག་རྐྱང་། སྐྱེས་པ་གཅིག་གི་བུད་མེད་གཞན་པ་བཙལ་ན་ཡག་ག་ཆགས་དང་། བུད་མེད་དེ་གི་ཁྱོ་ག་གཞན་པ་བཙལ་ན་དགའ་བོ་གཞན་པ་བཙལ་ན་ཡག་ག་ཆགས་ཡ་རྩ་བ་ནས་ཡོད་མ་རེད། གཅིག་པ་རྐྱང་མ་ཡོད་མ་རེད། ཡིན་པ་ཡིན་ན་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ཁྱོ་ག་གི་དགའ་བོ་ག་ཚོད་བཙལ་བཙལ་དང་། སྐྱེ་དམན་གི་དགའ་བོ་བཙལ་བ་ཡིན་ན་སྡུག་ག་བཙལ་ཡ་དེ་འདྲ་ཡོད་རེད་བ། སྤྱི་ཡོངས་ཆ་ནས་དེ་འདྲ་རེད། ཡིན་པ་ཡིན་ནའང་ང་ཚོ་བོད་པ་གི་སྐྱེ་དམན་དེ་ཚོས་དགའ་བོ་གཞན་པ་བཙལ་བ་ཡིན་ནའང་ཧ་ལས་སྡུག་ཅག་དེ་འདྲ་ད་བརྩི་གི་མ་རེད། ས་ཁུལ་འདྲ་མི་འདྲ་ཡོད་རེད་མ་གཞི། བརྩི་མཁན་ས་ཁུལ་ཉུང་ཉུང་ཅིག་ཡོད་རེད་མ་གཞི། སྤྱི་ཡོངས་ཆ་ནས་བོད་པ་ཞིག་ཡོད་ན་ཞེ་དྲག་བརྩི་གི་མ་རེད། ད་ངས་རྡོག་རྡོག་ག་རེ་ཞུས་པ་ཡིན་ཟེར་བ་ཡིན་ན་མོ་རང་གི་བདེན་དཔང་དང་དཔང་རྟགས་ཚད་ལྡན་ཅིག་མི་འདུག་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་ཡིད་ཆེས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དཔང་རྟགས་ཚད་ལྡན་དང་རྒྱུ་མཚན་ཚད་ལྡན་མེད་པའི་སྒང་ནས་གི་ཡིད་ཆེས་པ་ཡིན་ན། དེ་ནས་མ་འོངས་སྐྱེ་དམན་དེ་ཚོས་སྒྲུང་ག་རེ་སྒྲུང་སྒྲུང་རེད་འདུག་དེ་ནས་སྐྱེས་པ་དེ་ཚོས་སྒྲུང་ག་རེ་སྒྲུང་སྒྲུང་རེད་འདུག་ཨོ་བུད་མེད་དེས་ང་ལ་ལག་པ་འཆང་ནོར་བྱས་སོང་། འཆང་སོང་། ད་ནི་གི་ཡང་ང་ལ་ལྟ་སྟངས་དེ་དཔེ་དེ་ཆགས་སྤྱོད་གི་ལྟ་སོང་། དེ་ནས་དེ་འདྲ་བྱས་པ་ཡིན་ན་དེ་ནས་གཅིག་གཅིག་ལ་ཉེས་པ་འདྲ་བོ་བཙལ་ནས་གུ་ཟུ་དོག་པོ་ཆགས་འདྲ་བོ་རེད་དོ། དེ་འདྲ་བྱས་པ་ཡིན་ན་མ་འོངས་ང་ཚོ་བོད་པ་གི་གཞོན་སྐྱེས་དེ་ཚོས་དགའ་རོགས་སྒྲིག་དུས་དཀའ་ལས་ག་འདྲ་ཡོད་རེད་བ། དཔེ་ཁུ་སིམ་ཐོག་པོ་ཆགས་ནས་དེ་ནས་ད་ལྟ་ནུབ་ཕྱོགས་ནང་ལོགས་ནས་གི་བུ་མོ་མང་པོ་ཞིག་ཅིག་ལ་དཔེ་དེ་ཕྱི་ལོགས་འགྲོ་བ་ཡིན་ན་དགའ་རོགས་རག་གི་མི་འདུག་ཟེར་ནས་དྲ་ལམ་ཁག་དེ་ཡོང་ནས་ངུ་འདུག་བུ་མོ་མཛེས་མ་དེ་ཚོ། སྐྱེས་པ་དེ་ཚོ་མོ་ལ་ལྟ་གི་མི་འདུག་ཟེར་ནས་མ་ལྟ་བ་རྒྱུ་མཚན་ལ་དེ་ནས་སྐྱེས་པ་ལྟ་གི་ཡོད་མ་རེད། གང་ཡིན་ཟེར་བ་ན། ལྷག་པར་དུ་དབྱིན་ཇི་སྐད་ཆ་བཤད་མཁན་གྱི་དབྱིན་ཇི་སྐད་ཆ་བཤད་མཁན་གྱི་ལུང་པ་དཔེར་ན་ཨ་རི་དང་། ཨིང་གི་ལན་དུ་དབྱིན་སྐད་བཤད་མཁན་དེ་ཚོ་ལ་སྡུག་པ་འདུག་དཔེ་དེ། སྐྱེས་པ་གཅིག་གིས་བུ་མོ་ལ་ཏོག་ཙམ་ལག་པ་འདྲ་བོ་འཆང་བ་ན་མགོ་སྐོར་ཁོ་རང་ཚོས་དཔེ་དེ། ང་ལ་ལག་པ་འཆང་སོང་དེ་ནས་དཔེ་དེ། ཟ་ཁང་ནང་འགྲོ་ཡོང་པ་ཡིན་ནའང་དེ་ཁ་ཅིག་གི་རིན་པ་མི་སྤྲད་ཡ་དང་། ཨོ་དེ་ཝེ་ཊར་དེ་གི་ང་ལ་ཆག་ཅོག་ལྟ་སོང་། ཨོ་ཆག་ཅོག་ལག་པ་རག་ད་ངས་ཁ་ལག་རིན་པ་སྤྲད་གི་མེད་ཟེར་འགྲོ། ད་དེ་འདྲ་གི་ཨོ་ཁེ་ཚོང་ཆུང་ཆུང་བེད་སྤྱོད་བཏང་ནས་ལས་ཀ་ལས་མཁན་དང་། དེ་ནས་སྤྱིར་བཏང་གི་ཆེན་པོ་དེ་ཚོ་ཡིན་པ་ཡིན་ནའང་ད་དེ་དབྱིན་ཇི་གི་ཡིན་ན་འདྲ་གི་འདུག་ཨ་རིའི་ནང་ལོགས་ནས་གི་ད་MeToo movement དེ་འདྲ་ཡོང་ནས་གི་དཔེ་དེ་སྐྱེས་པ་མཐོན་པོ་དང་སྐྱེས་པ་རྫིག་པོ། སྐྱེས་པ་གོ་གནས་ཡོད་རྒྱུ་དེ་ཚོ་ལ་གང་ཐུབ་ནས་ཁ་གཏད་བཅག་ནས་ང་ལ་ཅི་བྱས་སོང་ཉེས་བྱས་སོང་དེ་ནས་མ་ཉེས་ཁ་གཡོག་བྱས་ཡོད་རེད་བ། ཁ་ཅིག་བདེན་པ་རེད། ཡིན་པ་ཡིན་ནའང་མ་ཉེས་ཁ་གཡོག་བྱས་ཡོད་རེད་བ། མ་ཉེས་ཁ་གཡོག་དེ་སྐད་གྲགས་ཆེ་ཤོས་དེ་ད་ལྟ་ཨ་རིའི་ཧོ་ལི་ཝུ་ཌི་གི་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་ཇོ་ནི་ཌེ་ཕ་ལ་ཁོ་རང་གི་ད་སྐྱེ་དམན་ཟུར་པ་ཟེར་དགོས་རེད་བ། ངོ་མ་གི་སྐྱེ་དམན་ཨམ་བར་འདྲ་བོ་ཡིན་པ་ཡིན་ན། ཇོ་ནི་ཌེ་ཕ་གི་མོ་ལ་དཔེ་དེ་ཉེས་སྐྱོན་བཏང་སོང་། མནར་གཅོད་བཏང་སོང་། འདྲ་མི་འདྲ་སྐད་ཆ་བཤད་ནས་སྒྲུང་བསྒྲིགས་ནས་དེ་འདྲ་བྱས་ནས། དེ་ནས་ད་ལོ་དཔེ་དེ་ཨ་རི་ནང་ལོགས་ནས་གི་ཁྲིམས་ཁང་ནང་འགྲོ་ནས་ཁྲིམས་ཁང་ནང་དཔེ་དེ་བདུན་ཕྲག་ཁ་ཤས་ཟེར་གི་འགྲོ་སོང་། དེ་འདྲ་བྱས་ནས་གི་གཞུག་ལ་ཁོ་རང་མོ་རང་ལ་དཔེ་དེ་ཉེས་ཆད་བཀལ་སོང་། ཌེ་ཕ་མེ་ཤན་གི་ཉེས་པ་དེ་བབས་ནས་ཨ་རིའི་ཌོ་ལར་ས་ཡ་12་13་གྱི་ཇོ་ནི་ཌེ་ཕ་ལ་སྤྲད་དགོས་བྱུང་སོང་། དེ་འདྲ་གི་བྱས་ནས་གི་མགོ་སྐོར་གཏོང་གི་ཡོད་རེད། ད་རྡོག་རྡོག་འདྲ་བོ་ཞུས་པ་ནི་ག་རེ་ཟེར་གི་ཡོད་ཟེར་བ་ན། སྐྱེ་དམན་དེ་ཚོ་ལ་སྐྱེས་པ་གི་ལག་པ་འཆང་བ་དང་རྩུབ་སྤྱོད་ངོམ་པ། ལྷག་པར་དུ་བཙན་གཡེམ་བྱས་པ། དེ་འདྲ་ཡིན་པ་ཡིན་ན་ང་ཚོ་རྩ་བ་ནས་བཟོད་སྒོམ་བྱ་ཡ་ཡོད་མ་རེད། ལྷག་པར་དུ་བཙན་གཡེམ་བྱས་པ་ཡིན་ན། ད་དངོས་གནས་གི་བཙན་གཡེམ་བྱས་པ་ཡིན་ན་ཟེར་གི་ད་བདེན་དཔང་ཡོད་ནས། དེ་མ་གཞི་ད་ག་སེ་ད་ལག་པ་འཆང་སོང་ཅི་བྱས་སོང་གཉིས་སོང་ད་བྱས་སོང་ལྟ་སྟངས་ནོར་སོང་དེ་འདྲ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ཁོ་རང་གུ་ཟུག་དོད་པོ་ཆགས་རོགས་རེད། དེ་ཙམ་ཞིག་མ་ཟད། ད་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་རིག་གཞུང་ནང་ནས་ཡོད་མ་རེད། གོམས་གཤིས་ནང་ནས་ཡོད་མ་རེད། ཁྲིམས་ལུགས་སྒང་ནས་གི་ཡིན་པ་ཡིན་ནའང་ཡོད་མ་རེད། འོ་རང་ད་ག་ལག་པ་དེ་དེ་འཆང་བ་དེ་དཔང་རྟགས་མེད་པ་ཡིན་ན། དཔང་རྟགས་ཚད་ལྡན་མེད་པ་ཡིན་ན་ཡོད་མ་རེད། དཔང་རྟགས་མེད་ནས་མི་ལ་མ་ཉེས་ཁ་གཡོག་བྱེད་ཡ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། འདི་འདྲ་གི་ལམ་དང་ལུགས་སྲོལ་གྱིས་བོད་པའི་སྤྱི་ཚོགས་ནང་ལ་རྩ་བ་ཉིད་ནས་ཡོང་བཅུག་རྒྱུ་ཡོད་མ་རེད། འདི་ན་ཚ་སྡུག་པ་དེ་རེད། འདི་ན་ཚ་སྡུག་པ་དེ་ག་བ་ཡོང་གི་ཡོད་རེད་ཟེར་བ་ཡིན་ན། ཨ་རིའི་ནང་ནས་གི་ཤུགས་ཆེན་པོ་ཡོང་གི་ཡོད་རེད། གཅིག་གཅིག་ལ་མ་ཉེས་ཁ་གཡོག་བྱས་ནས། དེ་ནས་བུ་མོ་གཡོ་སྒྱུ་ཅན་དེ་ཚོས་ད་སྐྱེས་པ་ལ་ཁ་གཏད་བཅག་ཤེས་ཡོད་ན་མེད་ན་འདྲ་དེ་འདྲ་བྱས་ནས་བེད་སྤྱོད་གཏོང་གི་ཡོད་རེད། སྐྱེ་དམན་ཡག་ག་དེ་བྱ་གི་ཡོད་མ་རེད། སྐྱེ་དམན་སྡུག་པ་དེ་ཚོ། ད་ག་ནང་བཞིན་དུ་སྐྱེས་པ་ནང་ནས་གི་ཡིན་པ་ཡིན་ནའང་སྡུག་པ་ཡོད་རེད། སྐྱེ་དམན་དེ་གི་མོ་ལ་དཔེ་དེ་ཁོ་ལ་ཉེས་སྐྱོན་བཏང་སོང་། དེ་ནས་སྐྱེས་པ་དེ་ཚོས་མགོ་སྐོར་གཏོང་མཁན་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་གི་གནས་ཚུལ་འདི་འདྲ་བོ་ཡིན་པ་ཡིན་ན། སྤྱིར་བཏང་གི་སྐྱེ་དམན་ལ་འཁྲིག་སྤྱོད་ཀྱི་མནར་གཅོད་མང་པོ་ཕོག་གི་ཡོད་རེད་བ། ད་དངོས་ཡོད་གནས་ཚུལ་རེད། དེ་གི་ཡིན་གྱི་རེད། གང་ལྟར་ཡང་སྐྱེ་དམན་གི་སྐྱེས་པ་དེ་གི་ང་ལ་འདི་འདྲ་བྱས་སོང་ཟེར་ཟེར་ཡ་གི་མང་པོ་ཡོད་རེད། ཡིན་པ་ཡིན་ན་སྤྱིར་བཏང་གི་སྐྱེས་པ་དང་བུད་མེད་བར་གྱི་སྐད་ཆ་བཤད་པ་ཡིན་ན། བུད་མེད་ཀྱིས་སྐྱེས་པ་ལ་གོ་སྐབས་སྤྲད་ཡ་དང་སྐྱེས་པ་གིས་བུད་མེད་ལ་འདོད་པ་ཡོད་དང་མེད་ཟེར་ནས་ཀྱི་སྐད་ཆ་དྲིས་ཡ་དེ་སྤྱིར་བཏང་གི་རང་བྱུང་ཁམས་ཀྱི་འགྲོ་སྟངས་ཁོ་རང་དེ་འདྲ་རེད་བ་རེད་འདུག་ཡིན་པ་ཡིན་ནའང་སྐྱེ་དམན་གྱིས་སྐྱེས་པ་ལ་འདོད་པ་ཡོད་ན་སྐད་ཆ་དྲིས་ན་འགྲིག་གི་ཡོད་རེད་བ། ཡིན་པ་ཡིན་སྐྱེ་དམན་གྱིས་དྲིས་ན་འགྲིག་གི་ཡོད་རེད། ད་ཡིན་ནའང་སྤྱི་ཡོངས་ཆ་ནས་སྐད་ཆ་བཤད་པ་ཡིན་ན་དེ་འདྲ་རེད། སྐྱེས་པ་གིས་སྐྱེ་དམན་ལ་དང་པོ་སྐད་ཆ་བཤད་ཡ་དང་། དང་པོ་ཁྱོད་རང་ལ་འདོད་པ་ཡོད་མ་ཡོད་ཟེར་ཡ་དེ་ཚོ་བཤད་ཡ་དེ་སྐྱེས་པ་གི་ལས་འགན་འདྲ་བོ་རེད་འདུག་སྐྱེ་དམན་འདྲ་བོ་ཡིན་པ་ཡིན་ན་སོ་སོ་འདོད་པ་ཡོད་ན་སྐྱེས་པ་ལ་དེའི་གོ་སྐབས་དེ་སྤྲད་ཡ། འདོད་པ་མེད་ན་ང་འདོད་པ་མེད་ཟེར་ནས་གོ་སྐབས་མི་སྤྲད་ཡ་དེ་རེད་བ། དེ་རེད། ད་རྡོག་རྡོག་འདྲ་ཞུ་བ་ཡིན་ན་ཨ་ཅག་ལགས་ཡེ་ཤེས་ཕུན་ཚོགས་ཀྱི་ལག་པ་འཆང་པ་གི་དཔང་རྟགས་མི་འདུག་ཟེར་ནས་གི་ཞུ་ཡོད། གཅིག་ཡང་གཅིག་ཀྱང་མི་འདུག་ལག་པ་འདྲ་མི་འདྲ་འཆང་པ་གི་དཔང་རྟགས་དེ་སྤེན་པ་ཚེ་ལ་ཡོད་རེད། སྤེན་པ་ཚེ་རིང་གི་ལག་པ་འདྲ་མི་འདྲ་འཆང་པ་གི་དཔེ་དེ་དཔང་རྟགས་བརྙན་དང་པར་ཚང་མ་ཡོད་ལ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ལ་ད་ལྟ་བར་དུ་དེ་འདྲ་གི་སྐད་ཆ་བཤད་མཁན་བྱུང་གི་ཡོད་མ་རེད་བ། ཡོད་མ་རེད། ཨ་ཅག་ལགས་ཡེ་ཤེས་ཕུན་ཚོགས་ལ་ད་ལྟ་འདི་བུད་མེད་འདི་གི་སྐད་ཆ་དེ་བཤད་དགོས་ཀྱི་རྒྱུ་མཚན་ག་རེ་རེད། 2009་གི་ལོ་ནས་བྱུང་བ་གི་གནས་ཚུལ་གཅིག་ལོ་13་རྗེས་ནས་གི་སྐད་ཆ་བཤད་ཀྱི་ཡོད་ད། ལོ་13་རྗེས་ནས་སྐད་ཆ་བཤད་པ་དེ་ཡང་ད་ལྟ་མངའ་རིས་སྤྱི་ཚོགས་གི་བྱ་དགའ་ཕུལ་བཞིན་པའི་སྐབས་འདི་ལ་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དར་ནག་ཚོགས་པ་གི་མོ་བེད་སྤྱོད་བཏང་ཡོད་པ་དེ་བརྒྱ་ཆ་100་རེད། བརྒྱ་ཆ་100། མོ་བེད་སྤྱོད་བཏང་པ་ཙམ་ཞིག་མ་ཟད་མོ་ད་ལྟ་ད་ཉམས་པ་སླར་གསོ་གི་ཐད་གཏོང་སྒང་ལ་ཕེབས་མཁན་གི་སྤྱི་བཏང་བསྟན་འཛིན་བློ་སྟོབས་དང་དེ་ནས་དམ་ཚིག་ལ་ད་དེ་ཚོ་བེད་སྤྱོད་གཏོང་ཡག་གི་ཐབས་ཤེས་ཐོན་འདུག་དེ་ཚོ་བེད་སྤྱོད་བཏང་ནས་ཨ་ཅག་ཡེ་ཤེས་ཕུན་ཚོགས་ལ་དགག་པ་རྒྱག་ཡ་དང་དེ་ནས་དེ་ཚོ་བེད་སྤྱོད་བཏང་ནས་གི་དེ་ཚོ་གི་དཔེ་དེ་མཚན་དང་སྙན་གྲགས་དེ་ཚོ་ཚང་མ་རྩ་མེད་གཏོང་ཡ་ཐབས་ཤེས་ཐོན་གི་འདུག་གང་ཡིན་ཟེར་བ་ནི་མོ་རང་གི་ཁུངས་སྐྱེལ་དག་མ་མེད་པ་གི་གནས་ཚུལ་འདི་བསྟན་འཛིན་བློ་སྟོབས་དང་འདྲ་གི་འདུག་དམ་ཚིག་ན་འདྲ་གི་འདུག་འདི་ཚོ་སྤྱི་ཚོགས་ཀྱི་དྲ་ལམ་ལ་བསྒྲགས་པ་ཡིན་ན། དེ་ནས་ཁོ་རང་ཚོའི་སྤྱི་ཚོགས་ནང་ལོགས་ནས་གི་དཔང་རྟགས་མེད་པ་དཔང་རྟགས་མེད་རྒྱུ་གི་གནས་ཚུལ་དེ་ཚོའི་མར་བསྒྲགས་མཁན་དང་སྤེལ་མཁན་དེ་འདྲ་གི་གད་སྙིགས་ཕྱི་ལོགས་ཏུ་བསྒྲགས་མཁན་གི་ད་དཔེར་ན་ཐུབ་བསྟན་ཐོགས་མེད་འདྲ་བོ། དེ་འདྲ་ཆགས་འགྲོ་བསམ་དུ་ཡོད་རེད་བ། ད་ལྟ་གི་སྐྱེ་དམན་ནི་རྩ་བ་ཉིད་ནས་གི་བོད་པ་དེ་ཚོས་གུ་ཡངས་གཏོང་རྒྱུ་ཡོད་མ་རེད། གང་ཡིན་ཟེར་བ་ན་མོ་ལ་དཔང་རྟགས་ཡོད་མ་རེད། མོ་ལ་དཔང་རྟགས་ཚད་ལྡན་ཡོད་པ་ཡིན་ན་ཡིན་ད་ཡིན་རྒྱབ་སྐྱོར་བྱ་ད་བྱ་རེད་བ། མོ་ལ་དཔང་རྟགས་ཡོད་མ་རེད། མོ་ལ་དཔང་རྟགས་མི་འདུག་མོ་རང་སྐད་ཆ་བཤད་པ་ལྟོས་ཟེར་གི་འདུག་དེ་ནས་ཡང་སྐྱེ་དམན་ཁ་ཤས་སུ་ཡོད་ཟེར་གི་འདུག་ཡིན་ནའང་སྐྱེ་དམན་གཅིག་ཡང་བསྟན་ཡ་མི་འདུག་གལ་སྲིད་ཡོད་པ་ཡིན་ནའང་ཁྱེད་རང་ཚོས་ཁ་མཐུན་པ་བྱས་ནས་པེ་ཤ་རག་པ་ཡིན་ན། དེ་ནས་ཁ་ནས་ག་རེ་ཧ་ལས་ཡོད་རེད། ང་ཚོ་རྡོག་རྡོག་དགོས་པ་དེ་ངོ་བོ་གི་དཔང་རྟགས་དགོས་ཡོད་རེད། སྒྲ་འདྲ་བོ་བི་ཌི་ཡོ་འདྲ་བོ་པར་འདྲ་བོ། ཡང་མིན་ན་བུ་མོ་ཁོ་རང་ལ་ད་དཔེ་དེ་ཞེ་བོ་ལག་པ་འཆང་ནས་གི་དཔེ་དེ་ཞེ་བོ་བྱས་ནས་གི་ལག་པ་བར་ཤ་དེ་འདྲ་གཏུབ་བཞིན་པ་དེ་འདྲ་ཡོད་པ་ཡིན་ན་དེ་པར་དུ་ཡོད་རེད་བ། དེ་འདྲ་གཅིག་ཡང་མི་འདུག་ཨ། མེད་ཀི་མེད་ཀི་ལ་ད་འདི་ཚོ་ལ་རིན་ཐང་སྤྲད་པ་ཡིན་ན་དེ་ནི་ད་མ་འོངས་པ་འདི་འདྲ་གི་མ་ཉེས་ཁ་གཡོག་བྱེད་མཁན་གི་མང་རུ་མང་རུ་འགྲོ་གི་རེད། འདི་འདྲ་གི་དཀྲོག་གཏམ་སྤེལ་མཁན་དང་དེ་ཚོ་མང་རུ་མང་རུ་འགྲོ་གི་ཡོད་རེད། དར་ནག་ཚོགས་པ་འདྲ་བོ་ཡིན་པ་ཡིན་ན་དང་པོ་ལྷ་བེད་སྤྱོད་གཏོང་གི་ཡོད་རེད། བླ་མ་བེད་སྤྱོད་གཏོང་གི་ཡོད་རེད། ད་ད་ལྟ་སྐྱེ་དམན་བེད་སྤྱོད་གཏོང་གི་འདུག་ད་འདི་ཚོ་བེད་སྤྱོད་ག་རེ་ཡིན་པ་ཡིན་ན་ག་རེ་གཏོང་གི་འདུག་ཁོ་རང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་དེ་འགྲུབ་ཡ་ཆེད་དུ། ཁོ་རང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་འགྲུབ་དགོས་པ་ཡིན་ན་ཁོ་རང་ཚོ་ཁ་གཏད་ཀྱི་མི་དེ་ཚོ་མེད་པ་གཏོང་དགོས་རེད་བ། ཁ་གཏད་ཀྱི་མི་མེད་པ་བཏང་བ་ཡིན་ན། དེ་ནས་ཁོ་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་སྣེ་ཁྲིད་མཁན་དང་དཔོན་པོ་བྱས་ནས་བོད་པའི་སྤྱི་ཚོགས་ཁོ་རང་ཚོའི་བདག་པོ་བརྒྱབ་ནས་འགྲོ་ཡག་གི་སྐྱིད་པོ་བྱས་ནས་འགྲོ་ཡ་དེ་བསམ་བློ་གཏོང་གི་འདུག་བ། སྐྱིད་པོ་བྱས་ནས་བོད་པའི་སྤྱི་ཚོགས་ཁ་གཏད་མེད་པ་བཟོས་ནས་དེ་ནས་ཁོ་རང་ཚོའི་དབང་སྒྱུར་བྱས་ནས་འགྲོ་ཡ་ཐབས་ཤེས་གཏོང་གི་འདུག་བ། ད་ལྟ་དེ་ཞི་ཅིན་ཕིང་འདྲ་བོ་ཡིན་པ་ན་ཁོ་རང་ཁ་གཏད་ཚང་མ་རྩ་མེད་གཏོང་གི་འདུག་ཟེར་གི་འདུག་བ། ད་ད་ལྟ་དེ་དར་ནག་ཚོགས་པ་གཅིག་པ་གཅིག་ལྕོགས་དེ་རྒྱག་གི་འདུག་བ། ཁོ་རང་ཚོ་ལ་ཉེན་ཁ་སྤྲད་མཁན་གྱི་མི་གཅིག་ཡོང་པ་ཡིན་ན། མི་དེ་མེད་ནི་གི་མི་ཡིན་ན་འདྲ་གི་འདུག་ཚོགས་པ་ཡིན་ན་འདྲ་གི་འདུག་དེ་ཡོང་པ་ཡིན་ན། ད་སྒྲུང་འདྲ་མི་འདྲ་བསྒྲིགས་ནས་ད་མི་དེ་ཚོ་ཡིན་པ་ཡིན་ན་ད་རྐུ་མ་རེད་ཟེར་ཡ་འདྲ་བོ་ཇག་པ་རེད་ཟེར་ཡ་འདྲ་བོ། ད་ཅི་ཤེས་སོང་རེད་རྐྱང་རྐྱང་རྫུན་མ་རྐྱང་རྐྱང་སྒྲིག་གི་འདུག་སྒྲུང་བསྒྲིགས་ནས་མི་གཅིག་ནག་པོ་བཟོ་བ་དེ་ཐེ་ཚོམ་ཁོ་རང་མི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་ལ་ཡིད་ཆེས་ཡ་རྩ་བ་ནས་མི་འདུག་དེ་ནས་ཞུ་གི་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།